ད་སྔོ་ལྡུམ་གྱི་སྨན་དེ་ཡིན། དྲུག་པ་སྔོ་ལྡུམ་གྱི་སྡེ་ཚན་བསྟན་པ། དྲུག་པ་སྔོ་ལྡུམ་སྨན་གྱི་སྡེ་ཚན་བསྟན་པ་ནི། ཕྱི་རྒྱུད་ལས། སྐྱེས་ཚད་འཐུང་ཚད་སྨན་དུ་མ་འཁོར་ན། ནུས་ལྡན་དཀོན་པས་བཙལ་དུ་ག་ལ་རྙེད། ད་འདི་ཕྱི་རྒྱུད་ལས་ཞེས། དེ་ནས་ང་ཚོ་རྒྱུད་བཞི་གི་ནང་ནས་ཕྱི་རྒྱུད་ལས་ཟེར་དུས་དེ་ནས་ཁ་ཏོག་ཙམ་གསར་བ་འོང་འདུག་ད་ང་ཚོ་ད་ལྟ་སློབ་མ་གསར་པ་རྣམ་པ་ལ་ད་ཁག་ཡོད་མ་རེད། དེ་འདྲ་བོ་ཡིན་ན་ད་རྒྱུད་བཞི་ལས་གསུངས་ལུང་འདྲེན་རེད་བ། ད་དེ་ཏོག་ཙམ་འཚམ་པོ་ཡོང་མི་འདུག་རྒྱུད་བཞི་ཟེར་མི་དེ་ད་ང་ཚོ་ཚང་མ་གི་མཁྱེན་གསལ་ལྟར་རེད། དེ་ནི་བོད་ཀྱི་གསོ་བ་རིག་པ་གི་ད་ཁོ་རང་གི་མ་ཕྱི་ཟེར་ན་འདྲ། དེ་ནི་རྩ་བ་ཟེར་ན་འདྲ། ད་དེ་བསྟན་ས་དེ་རང་རེད། འདི་ཕྱི་མ་རྒྱུད་བཞིའི་ནང་ལ་ཡིན་པ་ཤེས་ཀྱི་རེད་དེ། ཡིན་ན་ཡང་དེ་ནི་ལུང་འདྲེན་དེ་བྱས་བཞག་པ་ལ་དེ་ནི། ད་སྔ་མ་གི་མཁས་པ་ཐམས་ཅད་ཀྱི་གསུང་རྩོམ་རྙིང་པ་དང་དེ་སོགས་ལ་སོགས་པ་མཁས་པ་ཐམས་ཅད་ཀྱིས་མཛད་བཞག་པ་བསྟན་བཅོས་དེ་སོགས་ལ་ཁྱེད་རྣམ་པ་གཟིགས་དང་། རྒྱུད་བཞི་ལས་ཟེར་བྲིས་བཞག་མི་ད་ཅིག་མི་འདུག་ཡོད་ལེ་མ་རེད། དེ་བྱས་ཡོང་དུས་ད་ལྟ་ང་ཚོའི་ལག་པ་ན་ཡོད་པ་གི་དེབ་དེ་གི་ཁ་བྱང་ལ་རྒྱུད་བཞི་ཟེར་བྲིས་བཞག་ཡོད་རེད། དེ་ཁག་ཡོད་མ་རེད། ད་ལྟ་ང་ཚོ་ལུང་འདྲེན་པའི་གི་སྐབས་སུ་ཚང་མ་དེབ་ལ་གཞི་བཟུང་དེ་བྱས་ཡོད་དུས་དེབ་དེའི་ནང་ལ་དཔེ་ཚན་ག་ཚད་འདུག་ད་དེ་ཚོ་ཁྱོན་ནས་ལྟ་གི་ཡོད་མ་རེད། དེ་བྱས་ཡོང་དུས་དེ་ནས་ད་འདི་ང་ཚོ་འདིའི་གི་ཚིག་དེ་གཅིག་བཙལ་དགོས་ན་ར་ཕྱི་རྒྱུད་ལ་ཡོད་པ་ད་ཚང་མ་གི་ཧ་ལམ་ཤེས་གི་རེད་མི་ཚོ། ད་རྒྱུད་བཞི་ལས་ཟེར་དུས་རྒྱུད་བཞི་མགོ་ནས་འཇོག་མ་རེད་པ། ད་ནི་རྒྱུད་བཞི་ཟེར་དུས་མ་གཞི་ཁོ་རང་ད་ནི་གྲངས་ཀ་བཞི་ཡོད་པ་ད་དཔེ་ཚན་བཞི་ཆགས་འོང་རེད། དེ་བྱས་དུས་དེའི་ནང་ནས་ཚང་མ་བཙལ་འདུག་དགོས་གི་རེད་པས་ཟེར་ག་འདྲ་ཅིག་ཆགས་འོང་རེད་བ། འོ་དེ་འདྲ་བྱས་དུས་རྗེས་མ་ཁྱེད་རྣམ་པ་ལུང་འདྲེན་པའི་གི་སྐབས་སུ་ལ་ད་ནི་ཡག་ཤོས་རྒྱུད་ག་རེ་རེད་ན་དེ་བྲིས་ན་ཡག་པ་འདུག་ད་དེ་འདྲ་བྲི་སྟབས་མ་བདེ་བ་འདྲ་དེ་འདྲ་འདུག་ན། དེ་ནས་དཔལ་ལྡན་རྒྱུད་ལས་ཟེར་མོད། འོ་ད་སྔ་མ་ཐམས་ཅད་ཀྱི་རྒྱུད་ལས་དེ་འདྲ་གསུངས་ཡོད་གསུངས་པ། ད་རྒྱུད་དེ་ཁོ་རང་དེ་ནས་གཞི་བཟུང་ས་རེད། ད་མདོར་བསྡུས་དགོས་འདུག་ན་དེ་འདྲ་བྲི་དགོས་འདུག་ད་རྒྱུད་བཞི་ལས་ཟེར་དུས་ང་ཚོས་རྒྱུད་བཞི་ཟེར་དུས་དེབ་གཅིག་ལ་བརྩི་བཞག་པ་རེད་བ། དེ་བྱས་དུས། མི་གཞན་གཅིག་གིས་བལྟས་ཡོང་ན་རྒྱུད་བཞི་ལས་ཟེར་ཡོང་དུས། ད་ནི་མཛེས་པོ་ཁྱོན་ནས་ཡོད་ལ་མ་རེད། རྗེས་མ་ལུང་འདྲེན་པའི་གི་སྐབས་སུ་ལ་དེ་འདྲ་ཁ་གསལ་ཙམ་འདི་འདྲ་གནང་རོགས་གནང་ཟེར། དཔེ་ཚན་དེང་སང་ང་ཚོ་དཔེ་དེབ་གཅིག་གི་ནང་ལ་ད་ནི་དཔེ་ཚན་དེ་འདྲ་མང་པོ་བླུགས་བཞག་པ། ད་ནི་ད་དེ་ཤིན་ཏུ་མང་པོ་རེད། ཐ་ན་མཛད་པ་པོ་མི་གཅིག་པ་དེ་འདྲ་གི་ད་ནི་དེ་འདྲ། དཔེ་ཚན་དེ་འདྲ་མང་པོ་བླུགས་བཞག་པ་དེ་འདྲ་འོང་འདུག་དེ་བྱས་ཡོང་དུས་ད་ལྟ་ང་ཚོ་རེད། སྔོན་པོ་སྨན་གྱི་གཏེར་མཛོད་ལས་ཟེར་ལུང་འདྲེན་ཡོང་འདུག་སྔོན་པོ་སྨན་གྱི་གཏེར་མཛོད་ལས་ཟེར་ལུང་འདྲེན་ཡོང་པའི་ནང་ལོགས་ལ་དེ་ནི་དེ་མིན་འཁྲུངས་དཔེ་དེ་ཚོ་བླུགས་བཞག་པ་དེ་ཚོ་ནང་ནས་ལུང་འདྲེན། དེ་འདྲའི་བྱས་ཡོང་འདུག་ད་སྔོན་པོ་སྨན་གྱི་གཏེར་མཛོད་ནང་དེའི་ཚིག་དེ་ཡོད་མ་རེད་དེ་ཅི་འདྲ་ཡིན་ན་བསམ་བསམ་བྱས། ཨ་ནི་དངོས་གནས་བྱས་དུས་སྔོན་པོ་སྨན་གྱི་གཏེར་མཛོད་ཟེར་མི་དེ་དེབ་དེ་ཁ་བྱང་ལ་དེ་འདྲ་ཅིག་བྲིས་ཡོད་རེད། ད་དེ་འདྲ་པོ་ཆགས་འོང་། འདི་རྗེས་མ་ཁྱེད་རྣམ་པ་རྩོམ་ཡིག་འབྲི་བའི་གི་སྐབས་སུ་ཡིན་ན་འདྲ་ལུང་འདྲེན་ད་དག་པན་བྱས་དེ་འདྲ་བྱས་པའི་སྐབས་སུ་ལ་ད་ལུང་དེ་ཚོ་དེ་ནི་ཁུངས་དང་ལུང་དེ་ཚོ་བཙལ་དགོས་རེད། དེ་བྱས་དུས་དེ་འདྲ་བྱེད་དགོས་ཀྱི་འདུག་ད་ང་གི་ཐ་ན་ཕྱི་མ་རྒྱུད་ལས་ཟེར། ད་ནི་ཞིབ་ཅིང་ཕྲ་བ་བྱས་ན་ཕྱི་རྒྱུད་དེ་སྔོ་སྨན་ལེའུ་ལས་ཟེར་མི་ཅིག་ཡིན་ན་དེ་ལས་ཁ་གསལ་གི་རེད་བ། འོ་ད་དེ་འདྲ་ཅིག་གཙོ་ཆེ་བ་ལུང་འདྲེན་པོ་དེ་དེ་ནི་ཁ་གསལ། ད་གིན་དེ་ལུང་དྲངས་བཞག་པ་དེ་དེ་ནི་མི་གཞན་དག་གིས་ལྟ་འོང་དུས་དཔེ་ཆ་དེའི་ནང་འདུག་གི་མི་འདུག་གི་ད་བཙལ་འོང་དུས་ཨོ་དེའི་ནང་ལ་ཡོད་ཟེར། ད་དེ་གི་དངོས་གནས་ཀྱི་ཁུངས་ཡོད་པ་ལུང་ཡོད་པ་རེད་ཤག་བསམ་སོང་། ཨོ་དེ་འདྲ་ཆགས་ཀྱི་འདུག་ནུས་ལྡན་དཀོན་པས་བཙལ་དུ་ག་ལ་རྙེད། དཔེར་ན་ལྷ་དང་ཀླུ་ཡི་ནོར་བུ་འདྲ། རྙེད་ཀྱང་དབུལ་པོས་ནད་པས་ཅི་ལ་ཐེག་དཔེར་ན་གཟུགས་མེད་ཚོང་འདུས་འཁྱམས་པ་འདྲ། དེ་བས་མཐའ་འཁོབ་དབུལ་པོའི་ནད་བསལ་ཕྱིར། བྱམས་པའི་སེམས་ཀྱིས་བསྔོ་ཡི་སྦྱོར་བ་བསྟེན། འོན་ཀྱང་ནུས་པ་བརྩེ་བས་བསྔོ་རང་ཆེ། ག་བུར་ཉིད་ཀྱང་ཟིལ་གྱིས་གནོན་པར་ནུས། བསྔོ་མི་སྐྱེ་བའི་ཡུལ་ནི་གཅིག་ཀྱང་མེད། ཅེས་གསུངས། སྔོ་ལྡུམ་གྱི་སྨན་ནི། ཤིང་སྨན་དང་མི་འདྲ་བར་སྐྱེ་འཚར་ མགྱོགས་ཤིང་རྐང་ཡང་མགྱོགས་པས་ལོ་རེ་བཞིན་གསར་རྙིང་རྒྱས་པ། ནུས་པའང་རྣོ་ཞིང་མྱུར་ལ་མངོན་མགྱོགས་པ། ལག་ལེན་དང་ཉར་ཚགས་སོགས་ཚད་ལྡན་མ་བྱུང་ན་དྲི་རོ་ནུས་པ་སོགས་འཆོར་བའམ་སོགས་རྙིང་སླ་བ་བཅས་ཀྱི་མཚན་ཉིད་དང་ལྡན་པ་ཡིན། ཁོ་རང་སྐྱེ་དངོས་ཟེར་མི་དེ་ཚོ་དེ་ནི་རང་བཞིན་གྱི་ཚུར་གྲུབ་པའི་གི་སྐབས་སུ་ལ་དུས་ཚོད་ག་ཚད་རིང་། དེ་ནི་དེ་ལ་དཀའ་ལས་ག་ཚད་ཆེ་ན་ཕར་དེ་ནི་འཇིག་པ་དང་འཆི་བའི་གི་དུས་ཚོད་དེ་ཡང་དེ་ལས་རིང་བ། ད་ལྟ་ང་ཚོ་སྲོག་ཆགས་ཆེན་པོ་དེ་འདྲ་ཁ་ཤས་དེ་ནི་ལོ་མང་པོ་ལ་འཚོ་ཐུབ་པ། ཁོ་རང་ཚུར་སྐྱེས་ནས་དེ་ནི་གྲུབ་པའི་སྐབས་སུ་ལ་ཡང་དཀའ་ལས་ཆེན་པོ་ཡིན་པ། དཔེར་ན་གླང་པོ་ཆེ་འདྲ་པོ་སོགས་ཡིན་ན་དེ་ནི་ལོ་མང་པོ་ལ་གླང་ཕྲུག་རེ་རེ་སྐྱེ་ཐུབ་མི་འདུག་བ། ཨ་ནི་དེ་བྱས་ཁོ་རང་ཚེ་ཚད་རིང་པོ་ཐོབ་པ་བྱས། ད་སྲོག་ཆགས་ཆུང་ཆུང་དེ་ཚོ་དེ་ནི་འབུ་སྦྲང་དེ་ཚོ་ལ་སོགས་པ་ཉིན་རེ་ཉིན་རེ་བཞིན་དུ་ཁོ་རང་ཉིན་རེ་ཚུར་སྐྱེས་དེའི་ནང་ཉི་མ་དེའི་ནང་ནས་ཕར་ཤི་འགྲོ་མཁན་དེ་འདྲ་མང་པོ་རེད། འོ་དེ་འདྲ་བྱས་ཡོང་དུས་ད་ལྟ་ང་ཚོ་རྩི་ཤིང་དེ་ཚོ་ཡང་དེ་ནི་ཚུར་སྐྱེ་དཀའ་བ་ཡིན་ན་ཕར་དེ་ནི་ད་ནུས་པ་ཤོར་བ་ཟེར་དགོས་མ་ནི་སྐམ་དེ་ཚོ་དཀའ་བ། ད་སྔོན་མའི་ཅིག་ཆ་ངེ་ཆུང་ངེ་ཉེབ་ཏོ་འདྲ་དེ་ཚོ་ལ་སོགས་པ་ཡིན་ན་དེ་དུས་ཚོད་ཐུང་ཐུང་ནང་ཚུར་སྐྱེས། ཨ་ནི་ཉི་མ་ཏོག་ཙམ་ཚ་པོ་ཆགས་ཚར་དུས་ཁོ་རང་ཕར་སྐམ་འགྲོ་མཁན་དེ་འདྲ་འོང་འདུག་འོ་དེ་ཤིང་སྨན་དང་མ་འདྲ་བ་གི་ཁྱད་ཆོས་ཡོད་ས་དེ་འདྲ་ཡིན། དེ་ང་ཚོ་སྨན་གི་ནུས་པ་ཡུན་རིང་ཐུང་གི་ཚོད་ཡིན་ན་ད་ལྟ་ང་ཚོ་ཡུ་ཤའོ་ཆི་ཟེར་གོ་མ་ནི། འོ་དེ་འདྲ་འདྲ་དེ་བྱེད་པའི་སྐབས་སུ་ལ་ཡང་དེ་ནི་སྔོ་སྨན་དེ་ཚོ་ཡང་ནུས་པ་དེ་ཚོ་ཤོར་སླ་བ། ད་དེ་ལོ་རེ་བཞིན་དུ་དེ་ནི་གསར་རྙིང་རྒྱས་དགོས་གསུངས་པ་རེད་བ། དེ་ལྟར་ཉར་ཚགས་དང་དེ་འདྲ་ཡག་པོ་བྱུང་དེ་བྱས་ན་རྦད་དེ་ལོ་རེ་གི་ནང་ལོགས་ལ་ཁྱོན་ནས་ཁོ་རང་རང་ནུས་མེད་པ་དེ་འདྲ་ཡོང་རོགས་མི་འདུག་དེ་འདྲ་ཡག་པོ་མ་བྱུང་པ་ཡིན་ན་དེ་ནི་ལོ་རེ་མ་བརྟན་པ་དེ་འདྲ་ཆགས་ས་རེད། དེར་བརྟེན་སྔོ་སྨན་གྱི་རང་བྱུང་ཁྱད་ཆོས་ལ་དམིགས་ནས་དེ་དང་མཐུན་པའི་དམིགས་བསལ་གྱི་ལག་ལེན་ངེས་པར་བྱེད་དགོས་ཏེ། ཕྱི་མ་རྒྱུད་ལས། དེ་ལ་གཅེས་པའི་ཡན་ལག་བདུན་ལྡན་དགོས། སྐྱེ་སར་སྐྱེས་དང་དུས་སུ་བཏུ་བ་དང་། སྐམ་སྲེག་ལེགས་དང་སོ་མ་རྙིང་པ་དང་། དུག་འདོན་རྒྱམ་ཚྭ་འཕྲོད་པར་སྦྱར་བའོ། ཞེས་གསུངས། གཅེས་པའི་ཡན་ལག་བདུན་དེ་ཤིང་སྨན་སོགས་ལ་ཡང་ལྡན་དགོས་ཀྱང་། ཁྱད་པར་དུ་རྒྱུད་ལས་སྔོ་ལ་དམིགས་སུ་བཀར་ནས་གསུངས་པས། སྔོ་སྨན་ལ་མེད་དུ་མི་རུང་བ་ཞིག་ཡིན། ཤིང་སྨན་དེ་ཚོ་ལ་དཔེར་ན་གཅེས་པའི་ཡན་ལག་བདུན་དེ་སྐྱེ་དགོས་ཀྱི་མ་རེད་པས་ཟེར་ན། དེ་མི་དགོས་ཟེར་བཤད་མ་ཤེས་པ་ཅིག་རེད་འདུག་བྱུང་ན་ད་དགོས་ཀྱི་འདུག་ཡིན་ན་ཡང་དཔེར་ན་ང་ཚོ་དེ་ནི་ད་སོ་མ་མ་རྙིང་པ་བྱས་ནས་ལོ་དུས་པོ་ལོ་རེ་ལོ་རེ་བཞིན་དུ་རྒྱས་དགོས་ཟེར་ན། དེ་ནི་ཙན་དན་དཀར་དམར་དེ་ཚོ་དེ་ནི་ལོ་རེ་ལོ་རེ་བཞིན་དུ་དེ་སྐྱེས་བསྡད་པ་དེ་ང་ཚོའི་ལམ་སང་གཏོང་རྒྱུ་རྙེད་ལེ་མ་རེད་དེ། གལ་ཏེ་ད་ལོ་སྐྱེས་པ་གི་ཙན་དན་གཅིག་ཐོན་འོང་ན། ད་ཁོ་ནུས་པ་ཡོད་ཚར་བ་རེད་ཟེར་ལོ་རྗེས་མ་ནང་ནས་འཕྲོ་བརླག་བཏང་ཤེས་དགོས་ན་དེ་སུས་བཏང་རྒྱུ་རྙེད་ཀྱི་མ་རེད། དེ་མ་གཞི་ཤིང་གི་རིགས་དེ་ཚོ་ཏོག་ཙམ་ནུས་པ་བརྟན་པ་དེ་འདྲ་ཡིན་ས་རེད། དེ་བྱས་དུས་ད་ལྟ་དྲི་མེད་བཤེས་སྤྲིང་གི་ནང་ནས་རེད་བ། ཨ་ནི་དེ་མ་རིན་པོ་ཆེ་གིས་ད་ལྟ་དེ་གསུངས་འདུག་གོ། ད་དེ་འདྲ་ཡིན་ཤིང་སྨན་ཐམས་ཅད་ཚང་མ་ལ་དེ་བྱས་འདུག་གོ་ན། དེ་ནི་ད་སྡེ་སྲིད་རིན་པོ་ཆེ་ཁོང་རང་བོད་ཁམས་ཡོངས་ཀྱི་མངའ་བདག་རེད་དེ། དེ་འདྲ་དེ་ནི་རྦད་དེ་རྒྱས་འདུག་ཐུབ་ཨེ་ཡོང་ན་གསུངས་འདུག་ག། དེ་ནས་རྗེས་མ་བཤེས་སྤྲིང་དག་སེལ་ཟེར་མི་དེའི་ནང་དེ་ད་རྒྱས་ཐུབ་ཐག་ཆོད་རེད་གསུངས། ལན་བརྒྱབ་འདུག་དེ་མ་ལ། རེད། སྡེ་སྲིད་རིན་པོ་ཆེ་རྐྱང་རྐྱང་འདྲ་ཅིག་ཡིན་ན། ད་ཅིག་རྒྱས་སྟོབས་མངའ་ཐང་གི་བཤད་དགོས་ན་ད་ཐུབ་ཀྱི་རེད། ཡིན་ན་ཡང་དེ་ནས་ཙན་དན་དཀར་དམར་དེ་ཚོ་ལོ་རེ་ལོ་རེ་བཞིན་དུ་སྡེ་སྲིད་རིན་པོ་ཆེ་གིས་ད་རྒྱས་བཞག་དགོས་ཀྱི་མ་རེད། དེ་ དེ་འདྲ་ཆགས་འོང་དུས་དེ་ནི་ད་དེ་གཙོ་བོ་དེ་སྔོ་ལ་དེ་ནི་མེད་ཐབས་མེད་པ་ཡིན། དེ་ནི་རྒྱུད་ནང་ནས་སྔོ་སྨན་གྱི་ལེའུ་ནང་ལ་དེ་འདྲ་གསུངས་ཡོད། དེ་བྱས་དུས་སྨན་གཞན་དག་ལ་དེ་སོགས་ཀྱི་འགྲོ་སྟངས་དེ་སོགས་མཐུན་པ་ཅིག་ཡོང་ན་ཆོག་གི་རེད། དེ་ཡིན་གཅིག་མིན་གཅིག་ད་རིང་སྔོ་སྨན་ལ་དགོས་པ་དེ་ནང་བཞིན་ཚང་མ་ལ་དེ་འདྲ་འོང་ཐབས་ཁག་པོ་རེད། དེས་ན་ཡན་ལག་བདུན་གྱི་ལག་ལེན་ཞིབ་རྒྱས་རྩ་འགྲེལ་ཕྱི་མ་རྒྱུད་དང་། ཕྱི་མ་འཕྲིན་ལས་རྒྱུད་དང་། དྲི་མེད་བཤེས་སྤྲིང་སོགས་ལས་གསལ་བས་དེ་དག་ཇི་བཞིན་ལག་ལེན་བྱེད་དགོས་ལ། སྔོན་མ་ང་གི་པར་ཐེངས་དང་པོ་ན། པར་ཐེངས་མ་རེད། པར་གཞི་དང་པོ་ནང་དུ་ན། དེ་སོགས་ཀྱི་འགྲེལ་པ་དེ་སོགས་ཅིག་བྲིས་ཏེ་བྱས་པ་ཡིན། ད་ནི་ད་འདི་གི་སྔོ་སྨན་གྱི་ཡན་ལག་སྤྱི་པའི་ཡན་ལག་བདུན་ཟེར་མི་དེ། ད་ད་ལྟ་ང་ཚོ་སློབ་དེབ་དང་དེ་འདྲ་ལ་སོགས་པ་ན་ག་ས་ག་ལ་དེ་ནི་འགྲེལ་པ་དེ་ཤིན་ཏུ་མང་པོ་རེད། ད་རྒྱུད་ཀྱི་ནང་ལ་མ་ཚོ་ད་རྒྱུད་འགྲེལ་དེ་སོགས་ཀྱི་ནང་ལ་དེ་ནི་མང་པོ་རེད། དེ་བྱས་ཚར་དུས་ད་དེ་མང་པོ་ཅིག་དགོས་ཀྱི་མི་འདུག་དེ་ནི་དེ་སོགས་ལ་ཕར་དྲི་མེད་བཤེས་སྤྲིང་དང་དེ་ནི་རྒྱུད་འགྲེལ་དེ་སོགས་ལ་ཁ་འཕངས་དེ་འདྲ་བྱས་བཞག་པ་ཡིན། ད་ཁྱད་པར་དུ་རྨ་ཕབ་པ་ཞེས་སྔོ་ཁྱོར་བྱ་བ་ནི་གལ་ཤིན་ཏུ་ཆེ་བ་སྟེ། ད་ལྟ་སྐམ་ཟས་ཀྱི་ནང་ལོགས་ལ་ཡོད་པ་དེ། རྩ་བ་དང་འབྲས་བུའི་རིགས་མ་གཏོགས་སྔོ་སྨན་གང་ཞིག་ཡིན་རུང་། ད་ལྟ་དེ་མ་རིན་པོ་ཆེ་གིས་གསུངས་ན་རྩ་བ་འབྲས་བུ་མེ་ཏོག་གསུམ་མ་གཏོགས་གསུངས་འདུག་བ། ད་མེ་ཏོག་དེ་ལ་ཡང་དེ་ནི་དངོས་གནས་བྱས་ན་དེ་ནི་སྔོ་ཁྱོར་བྱེད་རྒྱུ་རྨ་ཕབ་རྒྱུ་དེ་དགོས་པ་ཡོད་པ་དེ་འདྲ་རེད་ཤག་འབྲས་བུའི་རིགས་མ་གཏོགས་སྔོ་སྨན་གང་ཞིག་ཡིན་རུང་རློན་པའི་དུས་སུ་ཅུང་ཟད་མཉེས་པ་དང་མཉམ་དུ་འཕུར་མཉེད་བྱེད་པའམ་རྡོ་གཏུན་དུ་བརྡུངས་ནས་སྔོ་ཁུ་ཕྱི་ལ་ཐོན་པ་བྱས་ལ། འཕྲལ་དུ་སྐམ་པའི་ནུས་པ་མི་འཆོར་ཞིང་སྔོ་རང་གི་དྲི་རོ་དང་ལྡན་པར་འགྱུར་བ་ཡིན། གལ་ཏེ་དེ་ལྟར་མ་བྱས་པར་བཏུས་མ་ཐག་པའི་སྔོ་དེ་ཕྱུགས་རྩྭ་ལྟར་ཉི་རླུང་ལ་སྐམ་པ་ནས་ཁ་དོག་གི་འགྱུར་བ་རྒྱ་ཆེར་མི་མངོན་ཀྱང་། དྲི་རོ་དང་གྲུབ་ཆ་མཁའ་རླུང་ནང་ཡལ་ནས། ནུས་པ་ཡང་སྔོ་རང་གི་ཐོག་མའི་ཚད་གཞི་ལས་བཅུ་ཆ་གཅིག་ཙམ་ལས་མེད་པར་འགྱུར་བ་ནི་ང་ཚོའི་ལག་ལེན་དངོས་ཀྱི་ཚོད་ལྟ་བྱེད་ཆོག་པ་སྟེ། དེ་ནི་ཡན་ལག་བདུན་གྱི་ནང་གསེས་གལ་ཆེ་ཤོས་དེ་ཡིན་པར་བརྟེན། ཀུན་གྱིས་དོ་སྣང་གནང་སྟེ་ཕྱག་རྒྱུན་དང་གོམས་གཤིས་སུ་འགྱུར་བ་མཛད་དགོས། ད་ལྟའི་སྔོ་སྨན་འདི་ད་ལྟ་ང་ཚོ་ནུས་པ་ཡག་པོ་ཅིག་ཁོ་རང་དྲི་རོ་དེ་ཚོ་ལྡན་པ་ཅིག་དེ་ནས་ལྷག་པར་དུ་ད་ཁོ་རང་ལ་ནུས་པ་དེ་ཡོད་པ་དེ་དེ་ནས་ཡག་པོ་ཅིག་ཡོད་དགོས་བསམ་བསམ་བྱས་ན་ད་འདི་གི་ལག་ལེན་དེ་ངེས་པར་དུ་དགོས་ཀྱི་འདུག་འདི་ང་ཚོ་ད་ཚོད་ལྟ་བྱས་ནས་རྦད་དེ་སྨན་ཆ་ཚང་ལ་དེ་འདྲ་བྱས་ཡོད་མ་རེད་དེ། ད་ལྟ་ང་ཚོའི་སློབ་གྲྭ་གི་དགེ་རྒན་བསྟན་སྒྲོན་དེའི་སྔོན་ནས་ལྕེ་ལྕེ་དཀར་པོ་ཅིག་ལ་དེ་འདྲ་བྱས་ཚོད་ལྟ་བྱས། ད་བྱས་ཡིན་ད་བྱས་དེ་བྱས་དུས་ད་ནི་百分之50ས་གི་ཁྱད་པར་འབྱུང་འོང་ཟེར། ཁོ་རང་有效成分ཟེར། ད་ལྟ་དེང་སང་ང་ཚོ་ཡང་现代植物སོགས་ལ་སོགས་པ་ད་ད་ནི现代医学སོགས་ཡིན་ན་ད成分དེ་གཙོ་ཆེ་བ་ལ་བརྩི། ཁོ་རང་གི含量དང་成分དེ་གཙོ་ཆེ་བ་ལ་བརྩི་གི་རེད་བ། འོ་དེ་བྱས་ཡོང་དུས་དེའི་ནང་ནས་དེ་འདྲ་ཅིག་འགྱུར་ལྡོག་འགྲོ་གི་འདུག་དེ་རེད། ད་སྔ་མ་ང་ཚོའི་མི་སེར་ཐམས་ཅད་ཀྱི་དེ་ནི་ད་སྒོག་པ་དང་འཛིན་བུ་དང་སོགས་ལ་སོགས་པ་ད་ཉར་དུས། དེ་ནི་ཡིན་གཅིག་མིན་གཅིག་ཁོ་རང་སྔོ་གི་དུས་ལ་སྔོ་སྡོང་བྱས། ཨ་ནི་དེ་སྐམ་བཞག་དུས་དེ་ནི་དགུན་ཁ་ང་ཚོ་ཚོ་ཟ་དུས་དེ་ནི་སྒོག་པ་གི་དྲི་མ་དེ་སོགས་ད་འཛིན་གི་དྲི་མ་དེ་སོགས་ཡོད་ཡོད་མ་རེད། ད་དེ་འདྲའི་མ་བྱས་སྐམ་བཞག་པ་ཡིན་ན་སྒོག་པ་ལ་སྒོག་དྲི་ཡོད་མ་རེད། དེ་ནི་ད་རེས་དྲི་དང་བྲོ་བ་རྦད་དེ་མེད་པ་བྱས་ཚར་འགྲོ་གི་རེད། དེ་གཉིས་ལ་དེ་ནི་དེ་སོགས་ཀྱི་ཐོག་ནས་རེད། དེ་དེང་སང་ང་ཚོ་ཇ་དེ་སོགས་ཡང་ད་ཇ་གི་དེ་བྱེད་ཀྱི་འདུག་བ། རྦད་དེ་ཁོ་རང་སྔོ་ཁྱོར་བྱས་མཉེས་ནས་ད་སྔ་མ་ཡིན་ན་ལག་པ་གིས་མཉེ་གི་འདུག་ད་དེང་སང་འཕྲུལ་འཁོར་གྱིས་མཉེ་འགྲོ་གི་འདུག་དེ་ནི་ད་རེས་ཇ་དྲི་དེ་དེ་འདྲ་ཡོང་གི་འདུག་མི་སྲིད། ད་ཤིང་གི་ལོ་མ་དེ་དེ་འདྲ་ཅིག་སྐམ་བཞག་པ་ཡིན་དེ་ཇ་ཁུ་དེ་ཇ་དྲི་དེ་མེད་པ་ཆགས་འགྲོ་གི་འདུག་འོ་དེ་འདྲ་བྱས་ཡོང་དུས་དེ་ནི་ད་ལྟ་ང་ཚོ་སྔོ་སྨན་ཐམས་ཅད་ལ་ད་འདི་གི་ལག་ལེན་དེ་ངེས་པར་དུ་དགོས་ཀྱི་འདུག་ད་དེའི་སྔོན་ནས་དེ་ ཤིན་ཏུ་གྲུབ་བཤེས་གཉེན་དེ་ཚོ་ལ་ང་གི་དེ་འདྲ་སྐད་ཆ་དྲི་མྱོང་ཡོད། ང་ཚོ་བོད་སྨན་ནང་ལ་དེ་ནས་སྨན་དེ་ནུས་པ་ཡག་པོ་ཡོང་བའི་གི་ཆེད་དུ་ལ་དེ་སྔོ་རློན་པ་དེ་དེ་འདྲ་བྱས་མཉེས་ནས་ཕོར་ཕོར་བྱས་དེ་འདྲ་བྱས་བཞག་གི་རེད་དེ། སྔོ་ཁུ་དེ་ཕྱི་ལ་ཐོན་ཡོང་དགོས་རེད་བ། ཨ་ནི་སྔོ་ཁུ་ཕྱི་ལ་ཐོན་ཡོང་དུས་དེ་ནུས་པ་དེ་མེད་པ་ཆགས་འགྲོ་གི་མ་རེད་ཟེར། ཨ་ནི་དེ་འདྲ་ཁྱོན་ནས་མ་རེད་ཟེར། སྔོ་དེ་ལམ་སང་བསད་ཡོང་དགོས་གི་རེད་ཟེར། ཁོ་གཅིག་ཁོ་རང་མ་ཤི་སྔོན་ན། སྲོག་ཆགས་དེ་ཚོ། ད་རྩི་ཤིང་དང་སྲོག་ཆགས་གཉིས་ཚང་མ་སྐྱེ་དངོས་རེད། འདྲ་པོ་རེད་བ་ཡ། ཨ་ནི་དེ་བྱས་ཚར་དུས་སྲོག་ཆགས་དེ་ཚོ་ཡང་དེ་ནི་ལམ་སང་བསད་བཞག་ན་དེ་ཤ་དེ་ཚོ་ལ་བྲོ་བ་ཡོད་པ་འཚོ་བཅུད་ཡོད་པ་དེ་འདྲ་རེད། ཨ་ནི་ཁོ་རང་ག་ལེ་ག་ལེ་རང་བཞིན་གྱིས་ཤི་བཅུག་དེ་འདྲ་བྱས་ན་དེ་ནི་ཤ་ལ་ཞིམ་པོ་མེད་པ་ཆགས་འགྲོ་གི་རེད། ཉ་དེ་ཚོ་དེ་ནི། ཉ་ཤི་སོང་ཡོད་གི་རོ་དེ་དེ་ནི་ཉ་གསོན་པོ་བསད་པ་དེ་ཚོ་གོང་ཚད་ཆེ་ཆུང་ཀ་ཀ་རེད་འདུག་བ་ཡ། དེ་འདྲ་བྱས་དུས། རྦད་དེ་ད་ཁོ་རང་མ་ཡིན་པ་ཅིག་ད་འབྱོར་འགྲོ་གོ་མ་རེད། ད་དེ་བྱས་དུས་དེ་ད་ཆ་རེད་ཟེར། དེ་ནི་གྲི་གུག་དེ་ཚོ་ལམ་སང་ལམ་སང་ཁོ་རང་ད་ག་ཚད་མགྱོགས་ན་དེ་ཚད་ཡག་རེད་ཟེར། བསད་ཡི་དགོས་རེད་ཟེར། 先杀死他 ཟེར་གི་ད། ད་གྲི་གུག་ལ་དེ་ཁོ་རང་གི་རྣམ་པར་ཤེས་པ་ཟེར་དགོས་མ་ནི་བདེ་སྡུག་གི་ཚོར་བ་དེ་ཚོ་ད་ཁ་ཤས་ཀྱི་ཡོད་ལེ་རེད་ཟེར། ཁ་ཤས་ཀྱི་ཡོད་ལེ་མ་རེད་ཟེར། དེ་འདྲ་ཟེར། ད་ལྟ་ཤོད་སྲོལ་ག་འདི་འདྲ་མི་འདྲ་ཡོང་གི་འདུག་ད་སྐྱེ་རྒྱུ་འཆི་རྒྱུ་ནི་ཡོད་པ་ཅིག་ཨ་ནི་སྲོག་ཆགས་དང་དེ་འདྲ་པོ་རེད། འོ་དེ་བྱས་ཚར་དུས། ད་ཁ་ཤས་ཀྱི་ཧ་ལམ་དགའ་རྒྱུ་སྡུག་རྒྱུ་དེ་འདྲའི་ད་ཚོར་བ་དེ་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་ནི་སྔོ་ཁ་ཤས་ལ་ལྟ་དུས་ནི་ཅིག་ཡོད་པའི་བཟོ་ལྟ་འདྲ། ད་ལྟ་黑臭草 ཟེར་མི་དེ་ཚོ་ལ་སོགས་པ་འདྲ་པོ་ཡིན་ན། ད་ནི་མིང་གང་ཚ་པོ་འདྲ་དེ་འདྲ་རེད་བ། འོ་དེ་རེད། ང་ཚོ་གི་བོད་སྨན་ནང་ནས་འདི་སྤང་རྒྱན་གྱི་རིགས་སོགས་འདྲ་པོ་ཡིན་ན། ད་ནི་ཁ་ཤས་ད་དེ་གཙོ་ཆེ་བ་ཉི་མའི་གི་འོད་མདངས་དེ་སོགས་ལ་ད་ནི་ཐོན་པ་དང་ཁོ་རང་ཁ་བཞི། ཨ་ནི་གྲིབ་ནག་དང་དེ་འདྲ་ཐོན་པ་དང་ཁ་གསུམ་དེ་འདྲ་བྱས་འགྲོ་གི་འདུག་ག་འོ་དེ་ལ་སོགས་པ་རེད། ད་ལྟ་གངྒཱ་ཆུ་དེ་དེ་འདྲའི་ཆགས་གི། གངྒཱ་ཆུ་མེ་ཏོག་ཚུར་ཁ་བཞད་ནས་དུས་ཚོད་རིང་པོ་མ་ཕྱིན་པ། ད་ཉིན་རེ་ཉིན་གཉིས་ས་ཕྱིན་པ་དེ་འདྲ་ཡིན་ན། མི་དེ་འདྲ་བསྡད་མ་དགོས་གི་ཅེས་ལྟ་དེ་ཅེས་ག་ལེ་ཁ་ཟུམ་འགྲོ་གི། ཨ་ནི་ཡང་མེ་ཏོག་ཤར་ནས་ཉི་མ་མང་པོ་ཕྱིན་བཞག་པ་དེ་ཚོ་ལ་སྤྱིར་བཏང་ཡོང་མི་འདུག་འོ་དེ་འདྲ་པོ་བྱེད་དུས། ད་རྣམ་ཤེས་ཟེར་རྦད་དེ་དེ་འདྲའི་བྱེད་ཡོད་རྒྱུ་མ་རེད་དེ། ད་ཁོ་རང་ལ་དང་པོ་སྐྱེ་རྒྱུ་དང་དེ་ནི་འཆི་རྒྱུ་ནི་ཡོད་པ་བྱེད། འོ་སེམས་ངོ་ཟེར་མི་དེ་ཚང་མ་ལ་སྐྱེ་འཆི་ཡོད་པས་དེ་ནི་སེམས་ངོ་ཟེར་མཉམ་དུ་ལྟ་གི་འདུག་ད་དེ་ཚོ་སྐྱེ་དངོས་ཡིན་པས་གཅིག་པ་ཡིན་ཟེར། ད་དེ་འདྲའི་ང་གི་བཤད་རྒྱུ་དེ་ཁྱེད་རྣམ་པ་ལ་དེ་འདྲ་ཡིན། དེ་བྱས་དུས་ད་འདི་གི་ལག་ལེན་དེ་ཡག་པོ་ཅིག་བྱུང་ན་དེ་ནི་ཡོང་གི་འདུག་ཟེར། ད་དེ་འདྲའི་བྱས་ནས་སྐམ་བཞག་རྒྱུ་དེ་དོ་ཟི་རྒྱ་མ་ལ་བཅག་དུས་ལྗིད་ཚད་ཏིག་ཙམ་ཁྱད་པར་འགྲོ་གི། ལྗིད་ཏིག་ཏིག་འདྲ་ཅིག་ཆགས་ཀྱི་འདུག་ད་དངོས་གནས་བྱས་ན་ད་ནི་ལྗིད་ཆེ་ཡོང་དོན་དག་ཡོད་རྒྱུ་མ་རེད། ད་水分 དེ་རྦད་དེ་རྒྱུག་འགྲོ་བ་གཅིག་པ་རེད་དེ། ཚོ་མི་དུང་འདྲ་དེ་ཏིག་ཙམ་མཐོ་རུ་འགྲོ་གི་མེད་འགྲོ་ཅི་འདྲ་ཡིན་ན། ཆོག་པ་སྟེ། དེ་ནི་ཡན་ལག་བདུན་གྱི་ནང་ནས་ནང་གསེས་གལ་ཆེ་ཤོས་དེ་ཡིན་པར་བརྟེན་ཀུན་གྱིས་དོ་ཅེ། ད་གཞན་ཡང་སྔོ་དང་ལྡུམ་བུའི་ཐ་སྙད་ཐད། སྔར་རྩ་བའི་སྦོམ་ཕྲ་དང་སྡོང་པོའི་རགས་ཞེང་སྐྱེ་སའི་མཐོ་དམན་སོགས་ཀྱི་དབང་གིས་ཏིག་ཏ་སོགས་ལྡུམ་བུའམ་ཐང་སྨན་དང་ཧོང་ལེན་སོགས་སྔོ་སྨན་གྱི་སྡེ་ཚན་དུ་མཛད་སྲོལ་ཡོད་ཀྱང་། འདི་དག་གི་མཚན་ཉིད་དང་ཁྱད་ཆོས་ལག་ལེན་བཅས་ཀྱི་ཐད་དམིགས་བསལ་གྱི་ཁྱད་པར་ཆེན་པོ་མེད་པས་ད་ལམ་སོ་སོར་མ་ཕྱེས་པར་སྔོ་ལྡུམ་གཉིས་ཀ་ལྷན་ཅིག་ཏུ་རིམ་པ་ལྟར་འཆད་པ་ནི། ད་འདིའི་ནང་ལ་སྔོ་ལྡུམ་སྔོ་དང་ལྡུམ་བུ་དེ་གཉིས་ལ་ད་ནི་དམིགས་བསལ་གྱི་ཁྱད་པར་ཕྱེས་མེད། དེ་འདི། ཁ་ཤས་ཅིག་དེ་ཡོང་འདུག་ག་རེ་ཡིན་ན་ཁོང་གཉིས་གཅིག་པ་ཆགས་འདུག་གི། ཡིན་ན་སྔོན་མ་གི་སྡེ་ཚན་ནང་ནས་ཁ་ཤས་བདུན་པ་གི་སྡེ་ཚན་རེད་ཤག་ཁ་ཤས་སྔོན་མའི་གི་སྡེ་ཚན་རེད་ཤག་དེ་བྱས་དུས་འདྲ་པོ་འདུག་ད་དེང་སང་ཡང་ཤིང་མ་ལྡུམ་དེ་འདྲ་ཡིན་པ་ཀོན་མོ་ཟེར་མི་དེ་ལྡུམ་བུ་རེད། དེ་ནས་ཀོན་མོ་མ་ཡིན་པ་ཚའོ་པན་དེ་སྔོ་རེད་གསུངས། དེ་འདྲ་གསུང་གི་འདུག་འདི་ཅི་རྒྱུ་མཚན་མེད་རྒྱུ་མི་འདུག་དེ་ཚོ་ཁྱེད་རྣམ་པ་ག་འདྲ་ཅིག་དགོས་ས་རེད། གང་ལྟར་དེ་ནས་ང་གི་དེའི་ནང་ལ་ད་སྔོ་བའི་སྡེ་ཚན་ཟེར་མི་གཅིག་དང་ལྡུམ་བུའི་སྡེ་ཚན་ཟེར་མི་གཅིག་དེ་འདྲ་སྡེ་ཚན་གཉིས་མ་བཞག་པ་དེ་འདྲ་ཡིན། ད་ང་ཚོ་སྔོ་སྨན་གྱི་སྡེ་ཚན་དེ་ལ་ཐུག་པའི་སྐབས་སུ་ལ་དེ་ནི། ད་རེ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 ་ལ་ལྟ་དགོས་ན་དེ་ནི་ཧ་ཅང་གི་མང་པོ་ཅིག་རེད། ལྟ་ཚར་ཡ་ཁྱོན་ནས་མི་འདུག་དེ་ནི་དེ་བྱས་དུས་ད་ང་རང་གི་ཅིག་གནད་འགག་ཡོད་ས་དེ་འདྲ་ལ་སོགས་པ་དེ་ཚོ་ཁྱེད་རྣམ་པ་ལ་ཞུ་དེ་རེད་མ་གཏོགས། དེ་ནི་མཚམས་བཅད་ནས་མང་པོ་ཅིག་ད་ཞུ་ཚར་ཡ་འོང་མི་འདུག་དེ་ནི་གཅིག་ནི་དེ་ལ་དེ་རེད། ད་ངོས་འཛིན་མི་གཅིག་པ་མང་པོ་ཅིག་ང་ཚོ་ས་གནས་ཁག་ནས་ངོས་འཛིན་མི་གཅིག་པ་མང་པོ་དེ་ག་རེ་འོང་འདུག་ཟེར་ན། ད་སྔོ་སྨན་དེ་ཡོང་འདུག་ད་འདི་དེ་ནི་ད་རེས་གོང་གི་ནང་བཞིན་གཅིག་ནོར་བ་རེད། གཉིས་ནོར་བ་རེད་ཟེར་དེ་འདྲ་ཅིག་བཤད་དགོས་ན། ད་ནི་བཤད་ཁག་པོ་རེད། སུ་ནོར་གི་ཡོད་སུ་ནོར་གི་མེད། བཤད་ཁག་པོ་དེ་འདྲ་ཡོང་གི་འདུག་གཅིག་པ་མ་ཡིན་པ་འདི་ཤིན་ཏུ་མང་པོ་རེད། འོ་དེ་འདྲ་བྱས་དུས་དེ་ནི་ང་གི་ད་དེའི་ནང་ལ་བཀོད་སྟངས་དེ་དེ་ཉིད་ཁྱེད་རྣམ་པ་ལ་ཞུས་པ་ཡིན། དེ་ནི་ས་གནས་ད་དེ་འདྲ་ད་ལུགས་མི་འདྲ་བ་ཐམས་ཅད་ཀྱི་ག་རེ་ག་རེ་ལ་མཛད་ཀྱི་འདུག་ན། དེ་འདྲ་ལ་སོགས་པ་དེ་འདིའི་ནང་ལ་སྨན་གཅིག་གི་འོག་ལ་དེ་ནི་ད་植物基源ཟེར་གི་རེད་བ། ཨོ་ད་ལྟ་འདི་ལ་ཁྱེད་རྣམ་པ་ད་ཤེས་ཀྱི་རེད། 植物基源ཟེར་གི། 植物来源ཟེར་གི། 植物基源ཟེར་གི། ད་科属种按照分དེ་ནི་རྒྱ་ཡིག་གི་མིང་བཏགས་བཞག་པ་དེ། ད་རྗེས་མ་དེ་ནི་སྨན་རྫས་དེ་ཚོ་ད་标准ད་དེ་ནི药典ད་སོགས་ནང་ལས་ཀ་བྱེད་དགོས་ན། ད་植物基源དེ་ག་རེ་རེད་ཟེར། 基源ག་རེ་རེད་ཟེར་དེ་དེ་བྱས་ཡོང་ལེ་མི་ཚོ། དེ་ནི་ང་ཚོའི་ད་ལྟ་མེ་ཏོག་དཀར་པོ་ཅན་དེ་ཟེར་ག་ན་ཅིག་ད་ལྟ་ནི་སྡོང་པོ་ཆེན་པོ་ཅན་དེ་ཟེར་ག་ན་ཅིག་ད་དེ་འདྲ་ཅིག་ཕར་བཤད་དགོས་ན་དེ་ནི་ཁོང་ཚོ་ཧ་གོ་གི་མི་འདུག་དེ་ནི་རྣ་ལམ་ལ་འགྲོ་གི་མི་འདུག་基源ག་རེ་རེད་ཟེར་ཡོང་། འོ་དེ་བྱས་ཡོང་དུས་ད་དེ་འདྲ་དེ་ནི་སྨན་གྱི་མིང་གཅིག་གི་ནང་ལ་基源མང་པོ་ཆགས་བསྡད་པ་དེ་འདྲ་མཐོང་འོང་གི། དེ་མཐོང་རྒྱུ་དེ་དེ་ནི་ད་ག་འདྲ་ཆགས་ཀྱི་འདུག་ཟེར་ན། སྔོན་མ་ལུང་པ་སོ་སོའི་ངོས་འཛིན་མ་གཅིག་པ་དེ་སོགས་ཀྱི་ཆགས་འོང་གི། དེ་ནི་མཁས་པ་ཐམས་ཅད་ཀྱི་བཞེད་པ་མི་འདྲ་བ་གི་ཆགས་འོང་གི། འོ་དེ་འདྲ་བྱས་དུས་ད་ལྟ་དཔེར་ན་དེའི་ཏིག་ཏ་ནང་ལོགས་འདྲ་ཅིག་ཡིན་ན། དེ་ནི་龙胆科植物དང་། དེ་ནི虎耳草科植物དང་། ད་དེ་སོགས་ཚང་མ་ཏིག་ཏའི་ཁོངས་གཏོགས་ཆགས་བསྡད་རེད་ང་ཚོས། དེ་ནི现代植物གི་རྦད་དེ་ཁ་ཁ་རེད། ད་དེའི་སྔོན་ནས་དེ་ནི་རྒྱ་རིགས་མཁས་པ་དེ་སོགས་ཀྱི་བོད་སྨན་གྱི་དེ་ནི་ཏིག་ཏ་ཟེར་མི་དེ་ད་རྦད་དེ综合གི་考察བྱས་དེ་འདྲ་བྱས་ཡོང་དུས། དེ་ནི龙胆科དང་虎耳草科གི植物གཉིས་ནང་ལ་འདུ་གི་ཡོད་རེད་ཟེར་དེ་འདྲ་བྱས་འདུག་ད་དེ་འདྲ་ཡིན་ན་འདིའི་ནང་ལ་དེ་ནི十字花科གི植物དེ་ཚོ་འདུས་བསྡད་པ་དེ་འདྲ་ཆགས་འོང་གི། དེ་འདྲ་བྱས་དུས་དེ་ནི། ད་སྔོ་སྨན་དེ་ལ་དེ་ནི་རྙོག་དྲ་ན་མ་སོང་ན་ཞེ་པོ་ཡོད། ད་དང་པོ་དེ་ཏིག་ཏ། ཏིག་ཏ་ཟེར་མི་དེ་ཐོག་མར་ཏིག་ཏ་ཟེར་མི་དེ་མ་ཡིན། ད་དེ་ནི་འབྱུང་ཁུངས་དེ་རྒྱ་གར་གྱི་སྐད་རེད་འདུག་སྐད་རྒྱ་གར་གྱི་སྐད་ཡིན་ཚར་དུས་སྨན་དེ་རྒྱ་གར་གྱི་སྨན་ཅིག་ཡིན་དགོས་པ་དེ་སྟོན་གྱི་འདུག་ཡིན་ན་ཡང་དེ་ནི་ད་ང་ཚོའི་བོད་ལ་ནུས་པ་དེ་དང་མཐུན་པ་ཡིན་གསུངས་པ། དེ་ནི་རིགས་མཐུན་དང་མི་མཐུན་གྱི་དེ་འདྲ་ སྨན་མང་པོ་རེད། དེ་བྱས་ཡོང་དུས་ད་ནི་ད་ལྟ། འདིའི་ནང་ལོགས་ལ་དཔེར་ན་ད་ཏིག་ཏ་ཟེར་མི་དེ་དཔྱད་ཡིག་བཞག་དེ་ལ་རྒྱ་ཏིག་བལ་ཏིག་བོད་ཏིག་ཟེར་སྔོན་མ་ངོས་འཛིན་གནང་བཞག་པ་དེ་ཚོ་ད་ཏིག་ཏ་གི་ཁོངས་གཏོགས་ལ་བཞག་ད་ནི། ད་སུམ་ཅུ་ཏིག་ཏ་དེ་བོད་ཏིག་ཡིན་གསུངས་པ་རེད། དེ་བྱས་ཡོང་དུས་ཏིག་ཏས་མཁྲིས་པའི་ཚ་བ་མ་ལུས་སེལ་གསུངས་རེད་བ། སུམ་ཅུ་ཏིག་གིས་མཆིན་མཁྲིས་ཚ་བ་སེལ་གསུངས་རེད་བ། ཨ་ནི་དེ་གསུངས་ཡོང་དུས་ད་ལྟ་ང་ཚོ་འདི་ཡང་ཁོ་རང་ནུས་པ་རྐྱང་སེལ་གྱི་ནང་ནས་སོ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 ་ནུས་པ་ཏོག་ཙམ་ཁ་ཁ་ལ་དབྱེ་བ་ཕྱེ་ནས་ད་མིང་ཐ་སྙད་དེ་ཡོད། ད་འདིའི་ནང་ལ་ཏིག་ཏ་དེ་ཚོ་ཡར་བཞག་ཡང་སུམ་ཅུ་ཏིག་ཏ་ཟེར་གཅིག་བཞག་འོ་དེ་ནི་གསེར་ཏིག་དངུལ་ཏིག་ཟངས་ཏིག་དེ་ཚོ་ལ་དེ་ནི་ད་དཔེར་ན། ང་ཚོ་ཤེལ་སྒང་དང་དེ་སོགས་ཀྱི་ནང་ལ་དེ་ནི་ནུས་པ་རྐྱང་སེལ་གྱི་རྩ་ཚིག་སོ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 ་ཡོད་པ་དེ་སོགས་ལ་དེ་ནི་ཡང་དེ་ད་ལྟ་རྒྱ་སྐད་ཀྱི་ལིང་ཧང་ཟེར་རོ། འོ་དེ་འདྲ་བྱས་ནས་ཁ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 ་ལ་བཞག་ནས་དེ་འདྲ་བྱས་ཡོད། དེ་ནི་ད་འདིའི་ནང་ནས་དཔེར་ན་སྨན་རེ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 ་བཤད་དུས། རོ་ནུས་དང་དེ་ནི་སྨན་གྱི་རྣམ་གྲངས་དང་དེ་སོགས་ཡར་ཁོ་རང་ཆ་ཚང་བ་རེ་རེ་བཤད་ཚར་དུས་དེ་ནི་ལིང་ཧང་རེ་རེ་བྱས་ནས་ཁ་ཁ་ལ་གཏོར་རྒྱག་པ་དེ་ད་ནུས་པ་རྐྱང་སེལ་ནང་ནས་ཁ་ཁ་ལ་ཡོད་པའི་གི་རྟགས་མཚན་དེ་ཡིན། ད་ནུས་པ་རྐྱང་སེལ་ནང་ནས་དེ་ནི་ཚིག་གཅིག་པ་རེད་དེ་མོ། དེའི་ནང་ལ་དེ་ནི་ད་དེང་དུས་ཀྱི་སྔོ་སྨན་རིགས་མི་འདྲ་བ་གཏོང་ཡ་དེ་སོགས་ཡོད་པ་ཐམས་ཅད་ཚང་མ་ཁོ་རང་གི་ནང་ཁོངས་སུ་བསྡུས་ནས་དེ་འདྲ་བྱས་ཀྱི་ཡོད། འོ་དེ་ནི་ད་ཏིག་ཏ་ནས་བྱས་ད་སུམ་ཅུ་ཏིག་ནས་བྱས་སུམ་ཅུ་ཏིག་ཟེར་ཚར་བའི་སྐབས་སུ་ལ་ཡང་སུམ་ཏིག་ཆེ་ཆུང་འདྲ་སུམ་ཅུ་ཏིག་ཏ་ཡིན་གསུངས་པ་གི་དེ་འདྲ་ཏིག་ཙམ་མི་འདྲ་བ་ཐམས་ཅད་དེའི་ནང་ལ་ཡོད། དེ་ནི་ང་ཚོ་ཤིང་རྟ་གྲི་གུག་གི་ཡིན་ན་ཡང་དེ་ལས་ཀྱང་ཞིབ་ས་མང་ས་ཞེ་པོ་འདུག་སྟེ། དེ་ནི་ང་ཚོ་ཡང་མང་པོ་ཞེ་པོ་ཆགས་འགྲོ་གི། ཧ་ལམ་ཟེར་ན་དེ་ནི་ཏིག་ཏ་གི་འཁྲུངས་དཔེ་ཅིག་ཆགས་འགྲོ་བ་དེ་འདྲ་ཅིག་ཆགས། དེ་བྱས་དུས་ད་འོས་འཚམ་འོས་འཚམ་དེ་འདྲ་ཅིག་ལུང་པ་སོ་སོ་གི་ཏོག་ཙམ་བེད་སྤྱོད་གཏོང་སྟངས་མི་འདྲ་བ་དེ་ཚོ་དེ་འདྲ་རེད། དེ་ནི་གསེར་ཏིག་དངུལ་ཏིག་ཟངས་ཏིག་ལྕགས་ཏིག་གུར་ཏིག་འོ་དེ་མཚམས་མ་ཎི་པ་ཏྲ། འདི་མ་ཎི་པ་ཏྲ་དེ་ཞུས་ཚར་མཚམས་དེ་ན་པུ་ཀར་མུ་ལ་ཡོད། ད་དེ་མ་ཎི། མ་ཎི་རུ་དེ་རླུང་ཁྲག་ཚ་བ་སེལ་ཟེར་ལེ་རེད་གོ། མ་ཎི་པ་ཏྲའི་རླུང་ཁྲག་ཚ་བ་སེལ་རེད་བ། དེ་ནས་པུ་ཀར་མུ་ལའི་བད་ཀན་ཚ་བ་སེལ་རེད་བ། ད་དེ་བྱས་ཡོང་དུས་ཁོ་རང་ནི་ད་ན་ཁ་ཁ་ལ་བཞག་དེ་བྱས་ཡོད། ད་འདི་ད་ལྟ་པུ་ཀར་མུ་ལ་དེ་འདི་དྲི་མེད་བཤེས་སྤྲིང་གི་དགོངས་པ་ལྟར། བཻ་ཌཱུརྻ་སྔོན་པོ་གི་དགོངས་པ་ལྟར་དེ་བྱས་ནས་དེ་ནས་པུ་ཀར་མུ་ལ་དེ་ད་རྒྱ་སྐད་ཀྱི་ཙུང་ཀྲང་མུ་ཤང་ཟེར་མི་དེ་ཡིན་ན་འདྲ། མདོར་བསྡུས་ནས་དེ་ནི་ལྡུམ་རར་སྐྱེ་བའི་མ་ནུ་དེ་རིགས་ཀྱི་ཡིན་གསུངས་པ་དང་། ད་དེ་ལ་གཞི་བཟུང་ནས་དེ་བྱས་ཡོད། འདི་སྤུ་དཀར་མི་ལ་ཞེས་པ་དེ་དེང་སང་དེ་ནི་ད་མང་པོ་གི་ད་ལྟ་གཤམ་གྱི་དེ་ན་རུ་དང་ཐོག་འོང་དུ་བ་ཡོད། དེ་ནི་ཐོག་འོང་མི་川蟒香ཟེར་མི་དེ་ལ་སྤུ་དཀར་མི་ལ་རེད་གསུངས་དེ་འདྲ་གསུངས་ཡོད། ད་འདི་དྲི་མེད་བཤེས་སྤྲིང་གི་དགོངས་པ་དེ་དང་བཻ་ཌཱུརྱ་སྔོན་པོ་གི་དགོངས་པ་དེ་ག་འདྲ་ཡིན་ཟེར་ན། འདི་འདྲ་རེད་འདུག་བཻ་ཌཱུརྱ་སྔོན་པོ་ནང་ལ་སྤུ་དཀར་མི་ལ་ལ་སྤྱིར་མིང་ལྔ། འདིར་གཅིག་དེ་ཡང་འཁྲུངས་དཔེར། སྤུ་དཀར་མ་ནུ་ཞེས་བྱ་བ། ལྡུམ་རའི་ནང་དུ་བཏབ་ན་སྐྱེ། མེ་ཏོག་ལོ་མ་རི་གཤོག་དང་། རྩ་བ་དཀར་མཁྲེགས་ཉུང་མ་འདྲ། ཞེས་ལོ་རྐང་རི་གཤོག་འདྲ་བ་མེ་ཏོག་སེར་པོ་འཆར་བའི་རྩ་བ་དཀར་པོ་ཁམས་ནས་འོང་བ་དེས་བད་ཀན་ཚ་བ་སེལ། འོ་དེ་འདྲ་གསུངས་འདུག་དེ་བཻ་སྔོན་ནང་གི་ཚིག་རེད། ཞེས་གསུངས་པ་དེ་ཡང་གོང་གི་མ་ནུའི་མཚན་ཉིད་དང་མ་འདས་ཤིང་། དྲི་མེད་བཤེས་སྤྲིང་ལས་ལྡུམ་རར་འཛུགས་པའི་མ་ནུ་ལ་རིགས་ཀྱི་ཁྱད་པར་ལས་མ་ནུ་དབྱུང་བ་ལོ་སྡོང་སྔ་མ་ལས་ཆུང་བ་རྩ་བ་རྐང་གཅིག་དཀར་པོ་ཤིན་ཏུ་མཁྲེགས་ལ་རོ་ཚ་ཤས་ཆེ་བ་དེ་ཡིན་གསུངས། འདྲ་ཡིག་ལས་སྤུ་དཀར་མི་ལ་ལུག་སོག་འདྲ་ཞེས་གསུངས་པ་ནི་སུག་པ་ལ་ར་སུག་ལུག་སུག་གཉིས་ཡོད་པའི་ལུག་སུག་དཀར་མཁྲེགས་རྐང་གཅིག་དེ་དང་འདྲ་གསུངས་སོ། ཟུར་པའི་ཁམས་ཀྱི་རུ་རྟ་ལ་སྤུ་དཀར་མི་ལ་མཛེས་པ་ཡང་ནུས་པ་མཐུན་པས་རུང་བར་བཤད་དོ་ཞེས་གསུངས། འོ་དེ་ཡིན་ཆོས་དེ་དེ་ནི་དྲི་མེད་བཤེས་སྤྲིང་དང་བཻ་ཌཱུརྱ་སྔོན་པོ་གཉིས་ཀྱི་སྐད་ཆ་རེད། ད་དེ་བྱས་ཡོང་དུས། ད་གཙོ་ཆེ་བ་བཻ་ཌཱུརྱ་སྔོན་པོ་ནང་ནས་ད་ལྟ་གསུངས་བཞག་པ་གི་དེ་ནི་དེའི་གི་འཁྲུངས་དཔེ་དེ། དེ་ནི་ད་མ་ནུ་དེ་རེད་དོ་རེད་མི་སྲིད། ད་ལྟ་川蟒香དེ་གི་མཚན་ཉིད་དང་ཁྱོན་ནས་མཐུན་ཡོད་མ་རེད། ད་川蟒香ཤེས་མཁན་གྱི་ཤེས་ཀྱི་རེད་བ། 川蟒香མ་ནུ་གཉིས་ཀ་ཤེས་མཁན་གྱི་ཁོ། ད་ལྟ་བཻ་སྔོན་ནང་ལ་གསུངས་པ་དེ་མ་ནུ་དེ་རེད་འདུག་སོ་川蟒香དེ་རེད་འདུག་ད་དེ་ལམ་སང་ཤེས་ཀྱི་རེད། བཟོ་ལྟ་དང་སྐྱེ་ས་དང་གང་ས་གང་ནས་ཁྱོན་ནས་མཐུན་ཡོད་མ་རེད། དེ་བྱས་ཡོང་དུས། ཞེས་འགའ་ཞིག་སྐད་དོད་ལ་བརྟེན་ནས་མ་ནུ་པ་ཏྲ་ཞེས་པར་ལོ་མ་གཏོང་བ་དང་སྤུ་དཀར་མི་ལ་ཞེས་པར་རྩ་བ་གཏོང་དགོས་ཟེར་ཡང་མ་ངེས་ཏེ། དྲི་ཚིག་དངུལ་དཀར་མེ་ལོང་ལས་བསྟན་པའི་མ་ནུའི་མིང་མང་ཡང་མ་ནུ་པ་ཏྲ་དང་མ་ནུ་སྤུ་དཀར་མ་ནུ་རུ་རྟ་གསུམ་ནི་འདི་ལས་མ་འདས་ཤིང་། གཞན་གསུམ་པོ་དང་བཅས་མ་ནུ་རིགས་བཞི་འབྱུང་བ་ནི། གསོ་དཔྱད་རིན་པོ་ཆེའི་འཁྲུངས་དཔེ་ལས་མ་ནུ་དག་ལ་རིགས་བཞི་ཡོད། སྤུ་དཀར་དང་ནི་ཆུ་ཟུར་དང་། རྟ་རྐང་མ་ནུ་སྲད་མ་ནུ། རིགས་ནི་རྣམ་པ་བཞི་ཡིན་ནོ་ཞེས་གསུངས་པས། གཞན་གསུམ་ནི་དགའ་རྒོད་དང་འདྲ་སྒོ་གོ་བརྗེ་བཅས་རང་རང་གི་སྐབས་སུ་གསལ་བྱེད། འདི་ང་ཚོ་རྟ་རྐང་དེ་དང་རྟ་རྐང་མ་ནུ་རྟ་རྐང་དང་དེ་ནི་མ་ནུ་སྲད་ཤིང་། ད་སྲད་མ་ནུ་ཟེར་མི་དེ་མ་ནུ་སྲད་ཤིང་རེད་འདུག་དེ་ནི་མ་ནུ་ཆུ་ཟུར་དེ་ད་དགའ་རྒོད་རེད་འདུག་འདི་སོགས་དེ་རང་རང་གི་སྐབས་སུ་ཁོ་རང་བདུན་པོ་དེ་ག་འདྲ་ཡོད་མེད་དེའི་སྐབས་སུ་ཡོད། ད་དབུས་གཙང་ཁུལ་ནས་ཁམས་ཀྱི་རུ་རྟ་དཀར་པོ་ལ་སྤུ་དཀར་མི་ལ་ཞེས་མཛད་པའི་འབྱུང་རྐྱེན་ནི། འབྱུང་རྐྱེན་ཡང་བཻ་ཌཱུརྱ་སྔོན་པོ་ལས། རྩ་བ་དཀར་པོ་ཁམས་ནས་ཡོང་བ་དེས་གསུངས་པས། ད་བཻ་ཌཱུརྱ་སྔོན་པོ་ནང་ད་ལྟ་གོང་ནས་འཁྲུངས་དཔེ་དེ་སོགས་ཆ་ཚང་གསུངས། ཆ་ཚང་གསུངས་ཚར་དུས་ཞེས། རྩ་བ་དཀར་པོ་ཁམས་ནས་ཡོང་བ་དེས་གསུངས་པ་དེའི་ཚིག་དེ་ལ་བརྟེན་ནས་ད་ནི་སྤུ་དཀར་མི་ལ་དེ་ད་ད་ལྟ་ཁམས་ཀྱི་དེ་ལ་བྱས་སོང་འདུག་ད་ཁམས་རུ་རྟ་ཟེར་དུས་ཞེས་ཁམས་ནས་ཡོང་བ་དེ་གསུངས་དུས། ད་རུ་རྟ་དཀར་པོ་ཡིན་གསུངས་པ་ད་ཞེས་ཁམས་ནས་ཡོང་བ་དེ་གསུངས་དུས་དེའི་སྐད་ཆ་དེ་ལ་བརྟེན་ནས་དེ་སྟེང་ཁམས་རུ་རྟ་དེ་སྤུ་དཀར་མི་ལ་ཆགས་འགྲོ་རྒྱུ་གི་རྒྱུ་མཚན་དེ་དེ་ན་ཐུག་དུས་ཤག་ ཞེས་ཚིག་དེ་གཉིས་ལ་བརྟེན་ནས་བྱུང་བ་ཡིན། གང་ལྟར་ཡང་སྨན་རྒྱུད་དེ་རྩ་བ་ད། འདིའི་སྐབས་སུ་ད་ང་གི་ག་རེ་བཤད་དགོས་ཟེར་ན་བུ་དཀར་མོ་ལ་དེ། ད་ལྟ་ཙོང་ཀྲང་མ་མོ་ཤང་ཟེར་ན་འདྲ། ད་གང་ལྟར་ང་ཚོའི་མ་ནུ་དེ་རང་ཡིན་ཟེར། ད་དེ་འདྲའི་ཆགས་འདུག་རེད། བུ་དཀར་ཞེས་པ་དེ་དེ་ནི། བུ་དཀར་མོ་ལ་ཞེས་པ་ཡང་མ་ནུ་ཡིན་ཟེར། མ་ནུ་པ་ཏྲ་ཞེས་པ་ཡང་མ་ནུ་ཡིན་ཟེར། ད་ཕ་ཧ་ལམ་ཟེར་ནས་དེ་འདྲའི་འདྲ་ཅིག་རེད། ད་དེང་སང་རུ་རྟ། རུ་རྟ་འདི་དེ་ནི་དང་པོ་ཁམས་རུ་རྟ། ད་འདི་ཤེལ་ཕྲེང་ནང་ནས་རུ་རྟ་དཀར་ནག་གཉིས་ཀྱི་ནང་ནས་དཀར་པོ་ཡིན་གསུངས་ནས་དེ་འདྲ་བྱས་བཞག་མོད། ད་ལྟ་དེང་སང་ང་ཚོ་ད་འདི་བུ་དཀར་མ་ལ་རེད་གསུངས་ནས་ངོས་འཛིན་བྱས་འདུག་རྒྱུ་དེ་འདི་རེད། རུ་རྟ་ལ་གཉིས་ལས་འདི་དང་པོ་དཀར་པོ་དེ་ཁམས་རུ་རྟ་ཞེས་ཀྱང་ཟེར་བ་དང་། རང་ལྗོངས་ཀྱི་ཆབ་མདོ་འཇོ་མདའ་དང་། ཆབ་མདོའི་འཇོ་མདའ་དང་གོ་འཇོ་རྫོང་སོགས། ད་དེ་ང་རང་གི་དངོས་སུ་དེ་དུས་འགྲོ་འདུག་ས་བསྐོར་འདུག་ས་གི་ས་ཆ་དེ་ཚོ་རེད། ད་མ་དཀར་མཛེས་ཀྱི་རྒྱུད་དེ་ཚོ་ག་ས་ག་ལ་ཡོད་མི་རེད་འདུག་དེ་ནས་དཀར་མཛེས་རྔ་བ་སོགས་ཁམས་ཁུལ་གྱི་ས་གནས་འགའ་ཞིག་གི་ས་ཁད་མི། དེ་ད་སྐྱེ་སྟངས་དེ་ཚོ་དེའི་ནང་ལ་རེད། ད་འདི་ད་ལྟ་གོང་གི་དཔེ་སྔོན་ནང་ནས་བུ་དཀར་མོ་ལ་གི་འདྲ་དཔེ་དེ་དང་མི་མཐུན་པ་ཆེའོ་ཟེར་ན། ལོ་མ་ལྗང་སེར་གྱི་རྒྱབ་ལྗང་དཀར། སྤུ་ཆུང་ཅན་ཉག་ག་མང་ཞིང་སོག་ལེ་ཁ་ཧྲ་འདྲ་བ་མང་པོ་ས་ངོས་སུ་འདྲེས་ནས་སྐྱེ་བ་རེད། ད་འདི་ལ་སྡོང་པོ་ཁྱོན་ནས་ཡོད་མ་རེད། ཁོ་རང་ས་ངོས་སུ་ཕར་ཐལ་ཐལ་བྱས་ནས་སྐྱེས་འདུག་མོ་སྐྱེས་རེད། ངར་པ་མེད་པ། དབུས་སུ་མེ་ཏོག་སྔོ་དམར་འཁྲུག་ཤས་འདྲ་བ་གཉིས་གསུམ་ནས་བརྒྱད་དགུ་ཙམ་ཚོམ་བུར་སྐྱེ་བ། ཚེར་མ་མེད་པ་མ་གཏོགས་དབྱིབས་ལྕང་ཚེར་ནག་པོ། སམ་སྦྱར་ཅན་དང་བྱ་རོག་སྨྱུག་མ་སོགས་དང་འདྲ་བ། ད་ང་ཚོ་དཔེ་གཞན་དག་ལ་ལང་དགོས་ན་ལྕང་ཚེར་ནག་པོ་དེ་ནི་སྡོང་པོ་མེད་པ་དེ་ད་ལྟ་བྱ་རོག་སྨྱུག་མ་སོགས་ལ་ད་ནི་དབྱིབས་དེ་འདྲའི་ཅན་ནི་ས་ལ་འབྱར་བསྡད་ཡོད་ཟེར། འོ་དེ་འདྲའི་བྱས་ཡོང་དུས་འདི་རུ་རྟ་དཀར་པོ། ད་ང་ཚོ་དེ་ནི་གཉིས་པ་ཤ་ཕོ་རུ་རྟ་ཟེར་མི་དེ་ད།